དགོང་མོ་མ་ཉལ་གོང་ཡག་ཤོས་བྱུང་བ་ཡིན་ན་བྱ་བ་འདི་དག་བྱེད་རྒྱུ་མི་འདུག་དང་པོ། བསམ་བློ་མང་པོ་གཏོང་རྒྱུ་མེད། གལ་སྲིད་ཁྱེད་ལ་དགོང་ལས་བྱེད་པ་དང་དཔེ་དེབ་ལྟ་བའི་གོམས་གཤིས་ཡོད་ན། སྔ་ཙམ་ནས་བྱེད་པའམ་བལྟས་ཏེ་ཉལ་ཁར་ཀླད་པར་ངལ་གསོ་ཡག་པོ་ཐེབས་སུ་འཇུག་དགོས། དེ་འདྲ་བྱས་ན་གཉིད་ཁུག་བདེ་བ་ཡོད། གལ་སྲིད་དེ་ལས་ལྡོག་སྟེ་ཉལ་ཁར་ཀླད་པ་ཡང་ཡང་དཀྲུགས་ཚེ་གཉིད་ཁུག་དཀའ་བ་མ་ཟད། ཡུན་རིང་སོང་ཚེ་གཉིད་མི་ཁུག་པའི་ནད་ཀྱང་ཕོག་སྲིད། གཉིས་པ། ཁ་ཟས་མང་པོ་ཟ་རྒྱུ་མེད། དགོང་ཟས་སྔ་ཙམ་ནས་བཟས་ཏེ་ཉལ་ཁར་མང་པོ་ཟ་རྒྱུ་མེད། གལ་སྲིད་མང་དྲགས་ཚེ་ཕོ་བས་འཇུ་དཀའ་བ་དང་རྨི་ལམ་མང་པོ་གཏོང་བ་མ་ཟད། གཉིད་སྐྱིད་པོ་ཞིག་ཁུག་ཁག་པོ་ཡོད། གསུམ་པ། ཁ་པར་རྩེ་ནས་ཡུན་རིང་སྡོད་རྒྱུ་མེད། ཉིན་མོ་ལས་ཀ་དང་སློབ་སྦྱོང་གི་ལས་བྲེལ་ཆེ་བས། ཉལ་ཁར་ཁ་པར་ནས་གསར་འགྱུར་དང་ཁྱབ་ཚར་བའི་བརྙན་ཐུང་སོགས་བལྟས་ན་ཀླད་པར་ངལ་གསོ་ཡག་པོ་ཐེབས་སྲིད། འོན་ཀྱང་ཁ་པར་རྩེ་ནས་ཆུ་ཚོད་1་ཡན་སོང་ཚེ་མིག་ཙམ་མ་ཟད་གཟུགས་པོར་ཡང་གནོད་འཚེ་ཆེན་པོ་ཡོད། བཞི་པ། ཉལ་ཁར་ཆུ་མང་པོ་འཐུང་རྒྱུ་མེད། ལྷག་པར་དུ་ནམ་ཕྱེད་ལ་གཅིན་པ་གཏོང་བའི་གོམས་གཤིས་ཡོད་པའི་མི་རྣམས་ཀྱིས་ཉལ་ཁར་ཆུ་མང་པོ་བཏུངས་པ་ཡིན་ན་གཉིད་ཡག་པོ་ཁུག་མི་ཐུབ་ལ། ཀླད་པར་ཡང་ངལ་གསོ་ཡག་པོ་ཐེབས་མི་སྲིད། ལྔ་པ། དངངས་སྐྲག་ཆེན་པོ་སོགས་སྐྱེ་སྲིད་པས་དེབ་དང་གློག་བརྙན་མང་པོ་ལྟ་རྒྱུ་མེད། རྒྱུན་དུ་ཉལ་ཁར་འཇིགས་སྣང་ཆེ་བའི་གློག་བརྙན་དང་སྒྲུང་དེབ་མང་པོ་བལྟས་ཚེ་ཀླད་པར་ངལ་གསོ་ཐེབས་ཀྱི་མེད་ལ། སེམས་ལ་འཇིགས་སྣང་དང་དངངས་སྐྲག་ཆེན་པོ་སྐྱེ་སྲིད་པས་དེའི་རིགས་ཉུང་ཙམ་ལྟ་དགོས།